དེར་ད་བཀའ་བློན་ཁྲི་པས་དབུ་མཛད་པའི་ད་ངོ་ཕེབས་ཀྱི་སེར་སྐྱ་མི་མང་རྣམ་པ་ཚོ་དང་། དེར་དེ་དངོས་སུ་ཕ་གི་ད་འཛོམས་མེད་ན་ཡང་ཅིག་བསམ་བློ་ཅིག་དེ་རིང་འདི་ཅིག་བརྟན་བཞུགས་ཐོག་ལ་ཡ་ཕར་འདུན་པ་རུ་བཏང་ནས་ཡོད་ནས་ཁྱེད་རང་ཚང་མ་ལོག་ལ་ཡ། དེ་རིང་འདི་ཁྱེད་རང་ཚོ་ཐུན་མོང་གི་ཐོག་ནས་བརྟན་བཞུགས་འདུག་སེ་གནང་བ་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་ག་ནང་བཞིན་གྱི་དེའི་ཐོག་ལ་ཅིག་ལས་ཀ་བྱེད་མཁན་འབྲེལ་ཡོད་ཁྱེད་རང་ཚང་མ་ལོག་གིས་ཧུར་ཐག་པ་ཐག་བྱས་བྱས་རེད། ཐུགས་རྗེ་ཆེ་ཟེར་གི་ཡིན། ལྷག་པར་ད་གིན་ཡང་ད་བཀའ་བློན་ཁྲི་པས་གསུངས་པ་ནང་བཞིན་རེད། ང་ཚོ་ད་བོད་མི་ཕྱོགས་གཅིག་ནས་བཙན་བྱོལ་བའི་རྩ་འབོར་ཁོ་རང་ཉུང་ཉུང་རེད། གཉིས་ནས་ད་ཅིག་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་ཡང་ད་བོད་པ་སླེབས་ཐུབ་དེ་དེ་ད་ཡུལ་གྲུ་ཆེན་པོ་ཅིག་ནང་ལོགས་ལ་མི་གྲངས་ཉུང་ཉུང་ཞིག་རེད། དེ་ཡིན་ནའི་སོ་སོའི་མི་རིགས་ཀྱི་རྣམ་པ་རུ་དེ་མ་ཡར་བྱས་བྱས་ཕ་གི་བཟུང་བྱས་བསྡད་བསྡད་པ་དེ་ཞེ་དྲག་ཡག་པོ་རེད། གལ་ཆེན་པོ་ཞེ་དྲག་རེད། ཨ་ད་བར་དུ་ཁྱེད་རང་ཚང་མ་ལོག་གིས་ཧུར་ཐག་པ་ཐག་བྱས་བྱས་པ་དེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དེ་ནས་ཉེ་བའི་ཆར་ལ་ཡ་ཅིག་བོད་ནང་གི་ཡང་ཅིག་གནས་ཚུལ་ཅིག་དྲན་གསོ་ཐེབས་དགོས་ཡ་ཅིག་རྐྱེན་ཅིག་བྱུང་བྱས། དེའི་སྐབས་ལ་ཡ་ད་བོད་མི་བཙན་བྱོལ་བ་ཡོངས་རྫོགས་ལོག་གིས་ཅིག་དེའི་ཐོག་ལ་ཡ་དངོས་གནས་ཅིག་གདུང་སེམས་མཉམ་སྐྱེད་བྱས་ནས། ཅིག་སོ་སོ་རང་ཉིད་ཡོད་ས་ད་རང་དབང་ལུང་པའི་ནང་བསྡད་དེ་ཡོད་རེད། སོ་སོ་རང་ཉིད་ལ་དེ་ཉིན་རེ་ཉིན་རེ་དངངས་སྐྲག་དང་ཞེད་སྣང་ཉེན་ཁ་གང་མེད་པ་རེད་དེ། ཡིན་ནའི་བོད་རྒྱ་ཆེ་མི་མང་གི་ཅིག་དཀའ་སྡུག་འཚོ་བ་དེ་སོ་སོས་མཉམ་དུ་མྱོང་བྱས། ང་ཚོའི་བདེན་པའི་དོན་དག་འདིའི་ཐོག་ལ་ཁྱེད་རང་ཚོ་ཚང་མས་ཅིག་གང་ཡོང་གིས་ད་འབད་རྩོལ་བྱས་པ་རེད། ཅིག་སོ་སོའི་སེམས་ཁུར་བླངས་ཅིག་བྱས་པ་དེ། བོད་ནང་གི་རྒྱ་ཆེ་མི་མང་ཚོས་ཏན་ཏན་དགའ་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཐུགས་རྗེ་ཆེ་ཟེར་ཅིག་ཟེར་འདོད་བྱུང་། ད་གཞན་དག་དེ་ག་ཡང་ད་བཀའ་མོལ་འགོ་འདོན་གནང་མཁན་ཚོས་སྐབས་བབ་ཀྱི་འབྲེལ་ཡོད་ཀྱིས་དེ་མི་ཡག་ཐག་ཆོད་འདུག་གསུངས་སོང་། ལྷག་པར་བཀའ་བློན་ཁྲི་པའི་ཐོག་ནས་ད་ང་ཚོ་བཙན་བྱོལ་གཞུང་གི་ཅིག་བྱེད་ཕྱོགས་རུ་གྱེས་ཏེ་ད། ལྷག་པར་ཅིག་ད་རྒྱ་བོད་འབྲེལ་བའི་སྐོར་དེ་དེ་ད་ཞིབ་ཅིང་ཕྲ་བ་གསལ་ལ་མ་འདྲེས་པ་ཞེ་དྲག་ཡག་པོ་གསུངས་སོང་། ངས་དེ་ག་ཟིག་ལན་འཁྱུད་ཀྱི་མ་རེད། རིན་པོ་ཆེ་ཞེ་དྲག་ཡག་པོ་གསུངས་སོང་། བྱས་ཙང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། ད་དེ་ངས་བསྐྱར་ཟློས་ཡང་ཟློས་བྱེད་དགོས་ཟེར་གྱི་མི་འདུག་ག། ད་ཕྱོགས་གཅིག་ནས་ང་ཚོ་རིག་གཞུང་ཟེར་བསྡད་ཡ་དེ་སོ་སོའི་མི་རིགས་ད་རྣམ་པ་མཚོན་ཡ་ཅིག་རེད། ང་ཚོས་དེ་ད་ཅིག་སེམས་ཁུར་ཆེན་པོ་བྱས་བྱས་ད་བོད་ཀྱི་ཆོས་དང་རིག་གཞུང་བྱས་ནས་ཅིག་རྟག་པར་བཤད་དགོས་ཡ་ཁོ། ང་ཚོའི་ཆོས་དང་རིག་གཞུང་འདི་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱས་བྱས་བཤད་བཞག་པའི་སྐད་ཆ་གཅིག་པོ་མ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། བོད་ཀྱི་རིག་གཞུང་འདི་གོམས་གཤིས་འདི་གནའ་རབས་ཀྱི་རིག་གཞུང་གོམས་གཤིས་ཅིག་ཡིན་པ་མ་ཟད། ད་ལྟ་དུས་རབས་20་པ་21་པ་འདི་ནང་ལ་ད་འབྲེལ་བ་ཡོད་བསྡད་པ་ཅིག་ཡིན་ཟེར་ནས་ངས་བཤད་བསྡད་ཀྱི་ཡོད། དེ་ཡིན་པའི་རྟགས་རུ་དེ། དཔེར་ན་ང་རང་ཚོ་བོད་མི་བཙན་བྱོལ་བ་ཆགས་ནས་རྒྱ་གར་ནང་ལ་ཆ་བཞག་ནའི་འདྲ། སུད་སི་ནང་སུད་སི་ལན་ནས་ཅིག་ཡུ་རོབ་ནང་དུ་བ་ཆ་བཞག་ནའི་འདྲ། ད་སུད་སི་ལན་གཙོ་བོར་གྱུར་པའི་ཡུ་རོབ་ནང་དུ་བ་ཡིན་ནའི་འདྲ། ཅིག་ཨ་མི་རི་ཀ་རེད། ད་ག་ནང་བཞིན་ཁེ་ན་ཌ་རེད། ད་དེ་བ་ནང་ལ་ཡིན་ནའི་འདྲ། སྤྱི་ཡོངས་རུ་དེ་བོད་པ་ཟེར་ལབ་ན་མི་ཚོས་དགའ་པོ་བྱེད་ཀྱི་འདུག་བ། ཅིག་བོད་པ་ཟེར་ལབ་དུས་ད་ཅིག་སྐྱབས་མེད་མགོན་མེད་སྙིང་རྗེ་ཟེར་ཡ་བཟོ་འདྲ་དེ་གཅིག་པོ་མ་ཡིན་པ། བོད་པ་ཟེར་ལབ་དུས་ཅིག་དེ་ད་ཅིག་མི་བཟང་པོ་རུ་ཅིག་དང་མི་དྲང་པོ་རུ་ཅིག་མི་ཡ་རབས་རུ་ཅིག་ལ་ཡ་ སྐྱག་རྫུན་མ་ཤེས་མཁན་ཅིག་ལ་ཡ་མང་ཆེ་བརྩི་གི་འདུག་བ། ས་འདི་ཅིག་བོད་པའི་མཐོང་ཅིག་སླེབས་ཀྱི་འདུག་བ། ས་འདི་སླེབས་ཡ་དེ། ང་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའ་མ་རེད། ང་ཚོ་ཚང་མ་ལོ་པའི་ཞེ་པོ་ཅིག་གི་པའི་ཤེས་རྒྱུད་པའི་ཆོས་ཀྱིས་དུལ་བ་ཞིག་དང་གང་ཡང་མ་རེད། དེ་ཡིན་ནའི་ང་ཚོ་མི་རབས་ནས་མི་རབས་མར་གོམས་གཤིས་བཟང་པོ་བརྗོད་བསྡད་པ་ཅིག་དེ་བོད་ཀྱི་རིག་གཞུང་གི་ད་རྣམ་པ་རུ་ཁོ་མཚོན་ཡོང་གི་ཡོད་རེད་བ། ཙང་ཁོ་དུས་རབས་21པའི་ནང་ལོགས་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་རིག་གཞུང་གོམས་གཤིས་འཇགས་བསྡད་མཁན་གྱི་མི་དེ་ས་ཆ་ག་པར་སླེབས་པ་ཡིན་ནའི་མི་ཚོས་བསྔགས་བརྗོད་བྱེད་ས་ཞིག་དང་དགའ་པོ་བྱེད་ས་ཞིག་ཆགས་ཡོང་གི་འདུག་བ། བོད་པ་སླེབས་པ་དང་ལམ་སང་ད་དེ་སྐྱག་རྫུན་བཤད་ཀྱི་རེད། དམའ་འབེབས་བཤད་ཀྱི་རེད། རྐུ་མ་རྐུ་གི་རེད་ཟེར་བཟོ་འདྲ་ཅིག་གི་སྣ་ཁུག་འཛེར་ཡ་མེད་པ། བོད་པ་སླེབས་ན་ཅིག་དགའ་པོ་བྱེད་ཡ་ཅིག་ཅིག་དེ་ཡིད་ཆེས་བྱེད་ཡག་ཅིག་ཡོང་གི་འདུག་བ། ད་འདི་ང་ཚོའི་རིན་ཐང་ཆགས་བསྡད་ཡོད་རེད། སོ་སོ་སྒེར་ལ་ཡིན་ནའི་གཤིས་ཀ་དེ་འདྲ་ཞིག་དང་སྤྱོད་པ་དེ་འདྲ་ཞིག་འཁྱེར་ནས་བསྡད་པའི་གཞུག་གུ་གྲོགས་པོ་མང་པོ་ཡོང་གི་རེད། རོགས་བྱེད་མཁན་མང་པོ་ཡོང་གི་རེད། སོ་སོ་དཀའ་ངལ་འཕྲད་ན་ལབ་ས་ཅིག་ཡོང་གི་རེད། རེ་ས་ཅིག་ཡོང་གི་རེད། སོ་སོ་སྒེར་ལ་ཡིན་ནའི་ཕན་གྱི་འདུག་བ། སྤྱོད་ལམ་དེ་འདྲ་ཞིག་དང་གཤིས་ཀ་དེ་འདྲ་ཞིག་འཁྱེར་ཡིན་ན་སོ་སོ་སེམས་དེ་སྐྱིད་པ་ཡོང་གི་རེད། ད་དེ་འདྲ་ཡིན་དུས་རང་ཉིད་ལ་ཡིན་ནའི་བོད་ཀྱི་རིག་གཞུང་གོམས་གཤིས་ཟེར་ཡ་དེ་གིས་རང་ཉིད་ཀྱི་མི་ཚེ་སྐྱེལ་ཡ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་དང་། བོད་སྤྱིའི་ལ་རྒྱ་རྣམ་འགྱུར་མཚོན་ཐུབ་ཡ་ཅིག་གི་ཁོ་དགེ་མཚན་ཡོད་པ་ཡིན་དུས། ད་ང་ཚོ་བོད་ཀྱི་རིག་གཞུང་གཅེས་འཛིན་བྱེད་དགོས་ཀྱི་ཟེར་ཡ་དེ་རྒྱུ་མཚན་སྤྱི་བྱེ་བྲག་མང་པོ་ཅིག་ཐོག་ནས་ད་གང་ལྟར་རྒྱུ་མཚན་ཡོད་བསྡད་པ་ཆགས། ཁེ་ཕན་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་བོད་ཀྱི་རིག་གཞུང་ཟེར་དུས་ཙང་ནས་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚང་མས་ཤེས་གསལ་རེད། ཅིག་སངས་རྒྱས་ཀྱི་ཆོས་ཟེར་དུས་ཅིག་ད་ཆོས་ལུགས་གལ་ཆེ་ཅིག་ད་ཆགས་བསྡད་ཡོད་རེད། སྔར་ད་ལོ་སྟོང་ཕྲག་གཉིས་ལྷག་ཙམ་རིང་ལ་ཡ་འཛམ་གླིང་ཤར་ཕྱོགས་ཀྱི་ཆོས་བྱས་བསྡད་པ་རེད། ད་བར་སྐབས་དུས་རབས་20པའི་ནང་ནས་བྱས་ནས་ཅིག་འཛམ་གླིང་གཞན་དང་གཞན་པ་ལས་ཅིག་སངས་རྒྱས་ཀྱི་ཆོས་ཟེར་ཡ་ཅིག་དོ་སྣང་གསར་པ་སླེབས་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྷག་པར་དེ་རིང་ཁ་སང་ཆ་བཞག་ན་ཅིག་ཡུ་རོབ་དང་ཨ་མི་རི་ཀ་དེ་བའི་ནང་ལ་ད་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན། མདོར་ན་ཚན་རིག་པའི་ནང་ནས་ད་དོ་སྣང་བྱེད་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲའི་གི་སངས་རྒྱས་ཀྱི་ཆོས་འདི་སྤྱིར་འཛམ་གླིང་ཤར་ཕྱོགས་ལ་ཡ་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་ཡུལ་གྲུ་མང་པོ་ཡོད་རེད་དེ། ཡིན་ནའི་ཕལ་ཆེར་སྤུས་དག་ཤོས་ཞིབ་ཚགས་ཤོས་དེ་ཕལ་ཆེར་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ང་རང་ཚོ་བོད་ལ་ཡོད་བསྡད་པ་དེ་ད་འཛམ་གླིང་སྤྱི་ཡི་དོན་དག་ལ་ཕལ་ཆེར་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་བོད་ཀྱི་སངས་རྒྱས་ཀྱི་ཆོས་བྱེད་མཁན་དེ་གིས་སངས་རྒྱས་ཀྱི་ཆོས་ཤེས་པ་བྱས་བྱས་ཤེས་ནས་དད་པ་ཐོབ་པ་བྱེད་ཡ་འདི་ཧ་ཅང་གལ་ཆེན་པོ་མཐོང་གི། ང་རང་ཚོ་མང་པོ་ཅིག་གིས་ཆོས་ལ་དད་པ་ཡོད་རེད་དེ། ཡིན་ནའི་དད་པ་བྱེད་སའི་ཆོས་ཀྱི་ཁྱད་ཆོས་རུ་ག་འདྲ་ཡིན་པ། ཆོས་ཀྱི་བསླབ་བྱ་རུ་ག་འདྲ་ག་འདྲ་ཡིན་པ། འདི་ང་ཚོ་ཅིག་དེང་སང་གི་འཛམ་བུ་གླིང་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་པ། སོ་སོའི་སྒེར་གྱི་མི་ཚེ་སྐྱེལ་ཡ་ནང་ལོགས་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་པ་ཅིག་དེ་ཚོའི་གྲས་དེ་ང་ཚོ་དོ་སྣང་བྱས་ནས་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག། ས་དེ་འདྲ་ཡིན་དུས་ད་བར་སྐབས་ད་དཔེར་རྒྱ་གར་ལ་ཆ་བཞག་ན་ཅིག་ཧི་མ་ལ་ཡའི་རི་ཁུལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་གྱི་ས་ཁུལ་དེའི་དེ་ནུབ་ལ་དྭགས་ནས་ཤར་ཡི་གེ་མོན་བར་ལ་ཡ་ད་མི་མང་རང་ཉིད་ཀྱི་ནང་ལོགས་ལ་ཅིག་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་ནང་ཆོས་བགྲོ་གླེང་བྱེད་ཡ་གོ་བསྡུར་བྱེད་ཡ། མི་སྐྱ་ཕོ་མོའི་ནང་ནས་དེང་དུས་ཀྱི་སློབ་གྲྭ་ཐོན་བསྡད་མཁན་གཞུང་གི་ལས་བྱེད་པ་ཡིན་བསྡད་མཁན་དེ་ཚོའི་གྲས་ད་བགྲོ་གླེང་བྱས་ནས་ནང་པའི་ཆོས་ཟེར་དེ་ག་འདྲ་ག་འདྲ་ཡིན་པ་ཅིག་དེ་འདྲ་བྱེད་ཡག་གི་ད་མིག་ལྟོས་རུ་གསར་པ་ཚུགས་བྱས་འདུག་བྱེད་བསྡད་ཀྱི་ཡོད་དེ་ཕན་ཐོགས་ཞེ་དྲག་འདུག། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་བཙན་བྱོལ་བའི་ཁྲོད་ལ་ཡིན་ནའི་ད་མི་སྐྱ་ཕོ་མོ་ཚོས་ད་ནང་ཆོས་སྦྱོང་བརྡར་ཟེར་ན་མི་འདུག་བགྲོ་གླེང་བྱེད་ཡག་དེ་དགོས་ཀྱི་ཟེར་ནས་ད་ལས་འགུལ་རུ་སྤེལ་གྱི་ཡོད་རེད། བྱས་ནས་ག་ལ་གང་འཚམ་གྱི་གྲུབ་འབྲས་རུ་ཐོན་ཡོང་གི་ཡོད་རེད། ཨ་ནི་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་ཡ་སློབ་གྲྭ་སྤུ་གུ་ཚོ་ཨ་ནི་ཀོ་ལེ་ཇི་ལ་འགྲོ་བསྡད་མཁན་སྤུ་གུ་ཚོས་ཡང་དུས་དུས་ལ་ཡ་ཅིག་ནང་ཆོས་སྐོར་ལ་ཡ་ཅིག་དམིགས་བསལ་གྱི་ད་ལེགས་སྦྱར་རུ་གཏོང་ཡག་དེ་འདྲ་གྲ་སྒྲིག་བྱེད་ཡག་རུ་འདུག་བྱེད་ཀྱི་ཡོད་རེད། འདི་ཕན་ཐོགས་འདུག། ས་དེ་ནས་ཚུར་ཁྱེད་རང་ཚོས་ནང་ཆོས་སློབ་སྦྱོང་བྱེད་ཡག། སློབ་སྦྱོང་བྱེད་ཡག་ཟེར་ཡིན་གཅིག་མིན་གཅིག་བླ་མ་ཞིག་གདན་འདྲེན་ཞུས་པའི་དེའི་རྩ་ནས་བཀའ་ཆོས་ཞུ་ཡག་སྐད་ཆ་གང་ཡང་མ་རེད། ཁྱེད་ ཁྱེད་རང་ཚོ་རང་ལྟ་རང་མཉམ་བྱས་བསྡད་བྱས་ཨ་ནི་བགྲོ་གླེང་བྱས་ཨ་ནི་འགྲེལ་བཤད་ཏོག་ཙམ་རྒྱབ་ཐུབ་མཁན་དེ་འདྲས་ཀྱིས་འགྲེལ་བཤད་རྒྱབ་བྱས། ད་ལྟ་ཤེས་ཡོན་རང་གི་ཤེས་བྱ་རང་གི་འདུ་ཤེས་བཞག་ནས་སློབ་སྦྱོང་བྱ་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཆོས་ལ་དད་པ་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་འདོད་པ་རེད། ད་ལྟ་འདི་གཅིག་ལབ་སྙིང་འདོད་བྱུང་། དེ་ནས་ད་ང་ཚོ་དེ་ཡང་ད་སེན་ཊར་རུ་ཡོད་པ་དེ་འདྲས་དཔེར་ན་ད་ག་ཆ་བཞག་ན་དགེ་བཤེས་བཟོད་པ་ལགས་དཔེར་ན་སེན་ཊར་གྱིས་མཚོན་པའི་ཅིག་ཆོས་ཚོགས་ཀྱིས་མཚོན་པའི་ད་ཅིག་གྲོང་ཁྱེར་ཁག་མང་པོའི་ནང་ལོགས་ལ་ཡ་ད་བོད་པའི་ཅིག་ཆོས་ཚོགས་འདྲ་ཡོད་རེད། ད་ང་ཚོ་བོད་མི་ཡོད་སའི་ཐག་ཉེ་འབྲེལ་མཚུངས་ཀྱི་ཆོས་ཚོགས་འདྲ་ཡོད་པ་ཡིན་ན་ཆོས་ཚོགས་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཡང་ཕར་ཆ་རྐྱེན་རུ་ཕར་བསྐྲུན་བྱས། ཡང་ཅིག་གུང་སེང་དང་བསྟུན་ནས་ཡང་བོད་པ་ཚོ་ཅིག་རུག་རུག་རུ་བྱས། ཅིག་ཨེ་ནི་ཅིག་ནང་ཆོས་བགྲོ་གླེང་བྱེད་ཡག་སོགས་རུ་ཡང་དེ་འདྲ་འདྲ་བྱེད་ཡག་གི་མཐུན་རྐྱེན་རུ་སྦྱར་ཐུབ་ན་ཡག་པོ་འདུག་ག་ཨེ་ནི་ཆོས་ཚོགས་སུ་ནང་ལོགས་ལ་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་གྱི་མི་རུ་དེ་འདྲ་ཡོད་རེད། ཡང་ཁྱེད་ཚོ་བླ་མའི་འདུ་ཤེས་བྱས་ནས་ཆོས་བཤད་ཀྱི་ཡོད་པའི་རྣམ་པ་གང་མེད་པ་བྱས། སྒོར་སྒོར་བྱས་རང་དང་རང་མཉམ་བྱས་ནས་ཅིག་ནང་ཆོས་བགྲོ་གླེང་བྱེད་ཡག་རུ་དེ་འདྲ་བྱེད་ཐུབ་ན། མི་ཁ་ཤས་ཁ་ཤས་བྱེད་ཀྱི་ཡོད་ས་རེད། ཞེ་དྲག་ཡག་པོ་རེད། ད་དུང་དེ་ཚོའི་ཐོག་ལ་ཁྱེད་ཚོ་དོ་སྣང་རུ་བྱེད་ཐུབ་ན་ཡག་པོ་རེད་བསམ་དྲན་སོང་། ད་དེ་ནས་ང་ཚོ་མི་རིགས་ཀྱི་ལྟ་བ་དེ་གལ་ཆེན་པོ་རེད་ཤག་ཟེར་ཕྱོགས་གཅིག་ནང་ད་དེ་སོ་སོའི་རིག་གཞུང་ཅིག་རླབས་ཆེན་པོ་ཅིག་དང་གཏིང་ཟབ་པོ་ཡོད་པ་ཡིན་དུས་ཙང་ནས་དེ་དང་འབྲེལ་ནས་སོ་སོའི་མི་རིགས་ཀྱི་ལྟ་བ་མི་རིགས་ཀྱི་སྤོབས་པ་དེ་སླེབས་ཡོང་དགོས་རེད་པ། དཔེར་ན། ང་ཚོ་དཔེར་ན་རྒྱ་མིའི་གྲོགས་པོ་ཆ་བཞག་ནས་སྤོབས་པ་འདུག་ག་དེ་ནམ་རྒྱུན་ཁའི་རྩེ་མོ་ནས་ཕྱོགས་ནས་མི་འབོར་ཆེན་པོ་ཡིན་ཟེར་བཤད་བསྡད་ཀྱི་རེད་ལ། ད་དེ་རང་ད་བདག་འཛིན་རེད། ད་གནད་འགག་ཆེ་རུ་རྒྱ་ནག་གི་རིག་གཞུང་ལོ་5000་སྐོར་ཡོད་པ་ཡིན་ཟེར་ནས་དེ་འདྲ་གི་ཐོག་ནས་སྤོབས་པ་ཅིག་སླེབས་ཀྱི་འདུག་ག་ང་ཚོ་བོད་པ་ཡིན་ནའི་དེ་དེ་བཞིན་བྱས་ནས་སོ་སོའི་རིག་གཞུང་ཕྱུག་པོ་ཅིག་དང་ད་དེ་རིང་ཁ་སང་དུས་རབས་དང་འབྲེལ་བ་ཡོད་བསྡད་པའི་རིག་གཞུང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་ག་ཚད་ཕར་ཤེས་པའི་ཚོད་ཀྱིས་སོ་སོ་སྤོབས་པ་སླེབས་ཡག་ཅིག་དེ་བཞིན་དུ་སོ་སོའི་སྐད་ཡིག་དེ་ཆ་བཞག་ན། ཨོ་བོད་པའི་ཡི་གེ་འདི་ད་མི་ད་ལྟ་ཕན་ཆད་ལ་ཡ་ཡར་རྒྱས་ཀྱི་འགྲོ་ས་རུ་གི་མ་རག་པའི་ཅིག་ད་ག་ཚོད་ད་ཅིག་དོན་ཚན་དེ་ཚོའི་ནང་ལོགས་ལ་ད་བོད་སྐད་ཀྱི་གདང་ལ་མ་གདང་བྱེད་ཀྱི་ཡོད་རེད། རེད་མ་གཏོགས་བོད་སྐད་ཡར་རྒྱས་འགྲོ་ས་བྱུང་བསྡད་པའི་ད་བོད་སྐད་ཡར་རྒྱས་ག་ཚོད་རེད་བོད་སྐད་གཏོང་སའི་གཞི་རུ་དེ་ད་འདས་པའི་ལོ་སྟོང་ཕྲག་རིང་ལ་ཡ་ནང་ཆོས་ནང་ཆགས་བསྡད་ཡོད་རེད། ནང་ཆོས་ཀྱི་ལྟ་གྲུབ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་དེ་རིང་ཁ་སང་ནི་ཁ་སང་ཁ་ཉིན་ལབ་པ་ནང་བཞིན་རེད། འཛམ་གླིང་འདིའི་སྒང་ལ་སངས་རྒྱས་པའི་ཆོས་ཀྱི་གོ་བ་དཔྱིས་ཕྱིན་པ་ཡོངས་སུ་རྫོགས་པ་ལེན་ཡག་ཅིག་ལ་བོད་སྐད་ལས་ཡག་ག་བོད་ཡིག་ལས་ཡག་ག་ཅིག་ཧ་ལམ་མེད་པ་རེད། ད་དེ་འདྲའི་ཐོག་ལ་ཡ་སོ་སོ་གྲོགས་རུ་ཁ་བ་ཡིན་ན་གཞི་ནས་སོ་སོའི་བོད་ཡིག་ལ་ཡ་སྤོབས་པ་སླེབས་ཡག་རུ་ཅིག་དཔེར་ན་རྒྱ་ཡིག་དང་བོད་ཡིག་བསྡུར་བ་ཡིན་ན་ཕལ་ཆེར་བོད་ཡིག་གནས་ཚད་མཐོ་གི་རེད། ང་ཚོ་དབྱངས་དང་གསལ་བྱེད་བྱས་འགྲོ་ཡ་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་སོ་སོའི་མི་རིགས་ཀྱི་རང་བཞིན་ལྟ་བ་རུ་ཅིག་སླེབས་བསྡད་ཡག་ཅིག་ངས་ཡང་ད་ངོ་ཤེས་པའི་རྒྱ་མི་མཁས་པ་དེ་འདྲས་ང་དེ་འདྲ་བཤད་ཀྱི། ཀལ་ཅར་ཟེར་ཡ་དེ་བཤད་པ་ཡིན་ན། རྒྱ་མིའི་ཀལ་ཅར་ལས། Chinese culture ལས། Tibetan culture ཤུགས་ཆེ་གི་རེད་ཟེར་ནས་ང་དེ་འདྲ་བཤད་ཀྱི། ཕལ་ཆེར་འདི་མ་རེད་ཟེར་ཡ་མི་འདུག་ག་རྒྱ་ནག་གི་ཀལ་ཅར་ལབ་ཙང་ནས་ཕལ་ཆེར་ཁུང་ཧྥུ་ཤུ་ཟེར་ཡ་དེའི་ལྟ་གྲུབ་དེ་ཚོ་འབྲེལ་བ་ཡོད་བསྡད་པ་ཤུགས་ཆེ་རེད། དེ་མི་ཚེ་གཅིག་གི་ད་སྤྱིར་བཏང་འགྲོ་སྟངས་ཞིག་མ་གཏོགས་དེ་འདྲའི་གི་པའི་སྟོང་དང་རྟེན་འབྱུང་ཟེར་ཡག་གི་མཚོན་པའི་དེ་འདྲའི་གི་རྒྱ་ཆེན་པོ་ཞིག་ཕལ་ཆེར་ཡོད་མ་རེད། ང་ཚོ་བོད་ཀྱི་ཀལ་ཅར་ལབ་དུས་ནང་པའི་ལྟ་གྲུབ་དང་འབྲེལ་བསྡད་མཁན་ཅིག་དེ་འདྲ་ཡིན་དུས་ཙང་ནས་དེ་ཏན་ཏན་ཕལ་ཆེར་ཤུགས་ཆེ་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་སོ་སོའི་མི་རིགས་ད་གང་ལྟར་སྤོབས་པ་བྱེད་ཡག་ཅིག་དང་སོ་སོའི་མི་རིགས་རང་ཉིད་རང་གིས་རང་ལ་ཡ་ཅིག་ང་བོད་པ་ཡིན་བོད་པ་ཡིན་བསམ་པ་ཅིག་དང་བོད་པ་ཡིན་བསམ་པ་ཅིག་དྲན་ཡོང་དུས་ཙང་ནས་སོ་སོ་ཅིག་སེམས་ནང་ལོགས་ལ་ཅིག་སྤོབས་པ་སླེབས་ཡག་རེད་ཅིག་སོ་སོའི་སེམས་ཀྱི་ནང་ལོགས་ལ་གདེང་ཚོད་སླེབས་ཡག་རེད་ཅིག་དགོས་ཡག་འདི་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་ང་ཚོ་ལུང་པ་བྲལ་རེད། ད་ག་གེ་མེད་སྐྱབས་མེད་མགོན་མེད་བསམ་ནས་པས་ཞེ་པོ་ཅིག་གི་ཨ་ཅག་འུ་ཐུག་བསམ་བློ་དེ་མེད་པ་བྱས། ཁོ་གང་ལྟར་ང་ཚོ་ཅིག་འཛམ་བུ་གླིང་འདི་སྒང་ལ་ལོ་རྒྱུས་ཡོད་བསྡད་པ། རིག་གཞུང་ཕྱུག་པོ་ཡོད་བསྡད་པ། སངས་རྒྱས་ཀྱི་ཆོས་ལ་ཆ་བཞག་ན་བསྟན་པ་ཡོངས་སུ་རྫོགས་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་མི་རིགས་དེ་ཡིན་ད་བསམ་པའི་ཐོག་ནས་ང་ཚོ་སྤོབས་པ་བྱེད་ཡ་དེ་གལ་ཆེན་པོ་རེད། བོད་ནང་གི་རྒྱ་ཆེ་མི་མང་དེ་ དཀའ་ངལ་ད་ག་རང་ཡོད་རེད་དེ། སེམས་ཀྱི་ནང་གི་སྤོབས་པ་དེ་ཞེ་དྲག་ཡག་པོ་འདུག་ག། དཔེར་ན་ང་ཚོ་ད་བར་སྐབས་དཔེར་ན་གནས་ཚུལ་འདི་ངས་རྒྱ་མི་དེ་འདྲ་ལ་རྒྱ་མི་ཚོ་ངས་འདི་བཤད་བཤད་བསྡད་ཀྱི་ཡོད། ད་རྒྱ་ནག་གཞུང་གིས་ད་དགོངས་པ་ཡག་པོ་ཞིག་བཞེས་ཡག་གི་དུས་ཚོད་རེད་ད། གང་ལྟར་ཨ་ད་བོད་ནང་གི་བར་སྐབས་ཀྱི་གནས་ཚུལ་འདི་གློ་བུར་བྱུང་བ་ཞིག་གང་ཡང་མ་རེད། དེ་ས་50་ང་གྲངས་ནས་བཟུང་ཅིག་ད་བོད་མིའི་དཀའ་ངལ་མང་པོ་ཅིག་འཕྲད་ནས་ད་དེ་མི་རབས་བརྗེ་འགྲོ་གི་ཡོད་རེད། ཕ་མའི་སྐབས་ལ་ཡ་དཀའ་ངལ་འཕྲད་བཞག་པ་དེ་དེའི་བུ་ཕྲུག་ཚོའི་སེམས་ཀྱི་ནང་ལོགས་ལ་སླེབས་བསྡད་ཡ་ཅིག་དང་། བུ་ཕྲུག་ཚོ་ད་ཡང་ཕ་མ་ཆགས་བྱས། ད་བུ་ཕྲུག་གི་བུ་ཕྲུག་བུ་ཕྲུག་གི་བུ་ཕྲུག་ཟེར་ནས་མར་སླེབས་ཡོང་དུས་སེམས་ཀྱི་ནང་ལ་ཡང་དཀའ་ངལ་དེ་བསྡད་བསྡད་པ་ཡིན་ཙང་། ད་དུས་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་དུས་དུས་ལ་ཡང་རྐྱེན་དང་འཕྲད་ཡོང་དུས་དེ་འདྲས་ཀྱི་གནས་ཚུལ་ཡོང་གི་འདུག་ག་ས། ད་ཕྱིན་ཆད་དེ་འདྲས་མ་ཡོང་ཡ་དེ་ད་རྩ་དོན་གྱི་ཐོག་ལ་དགོངས་པ་བཞེས་དགོས་རེད། འཕྲལ་སེལ་གྱི་དྲག་གནོན་བྱེད་བཞིན་པ་གཅིག་པོ་གིས་དེ་ཐག་བཅད་ཐུབ་ཀྱི་མ་རེད་ཟེར་ནས་ངས་རྒྱ་མི་ཚོ་འདི་བཤད་བསྡད་ཀྱི་ཡོད། རྒྱ་མི་ཚགས་པར་རྒྱག་མཁན་རེད། རྒྱ་མི་སྤྱི་བཏང་ངོ་ཤེས་པ་ཚོ་འདི་བཤད་བསྡད་ཀྱི་ཡོད། བྱས་ཙང་འོ་ད་དེ་ང་ཚོའི་དཔེར་ན་བོད་ནང་གི་གནས་ཚུལ་དེ་བོད་རྒྱ་ཆེའི་མི་མང་དེ་གི་དེ་དཀའ་ངལ་དེ་ཞེ་དྲག་ཡོད་རེད་དེ། ཡིན་ནའི་ང་ཚོ་གངས་ཅན་པ་ཡིན་བསམ་པའི་ལྟ་བ་དང་གངས་ཅན་པ་ཡིན་བསམ་པའི་རུས་ཞེན་དེ་ཞེ་དྲག་ཤུགས་ཆེན་པོ་འདུག་བ། བྱས་ཙང་ང་ཚོ་ཕ་གིའི་བཙན་དབང་འོག་ལ་ཡོད་བསྡད་པ། སྲོག་གི་ཉེན་ཁའི་འོག་ལ་བསྡད་བསྡད་མཁན་ཚོ་ཡ་རིགས་ཞེན་རུས་ཞེན་དེ་འདྲ་ཞིག་བཅངས་བསྡད་དུས་ཙང་ནས་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཡོད་བསྡད་པ་ཚོས་ད་གཞིས་ལུས་རྒྱ་ཆེ་མི་མང་དེ་གི་རེ་བ་བཅོལ་ས་དང་ཅིག་རེ་བའི་མིག་འབུར་ལྟ་ས་ཅིག་ཡིན་བསམ་པའི་ཐོག་ནས་ང་ཚོ་དེ་སེམས་ཤུགས་རུ་བསྒྲིལ་ནས་ཧུར་ཐག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོའི་བདེན་པའི་དོན་དག་རེད། ང་ཚོའི་འཐབ་རྩོད་དེ་བདེན་དོན་ཅན་ཅིག་རེད། བདེན་པ་ཡོད་བསྡད་པ་ཅིག་རེད། བདེན་པ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ང་ཚོ་འཚེ་བ་མེད་པའི་ལམ་ལ་བརྟེན་འགྲོ་ཡ་ང་ཚོ་སྤོབས་པ་ཡང་ཡོད་རེད་ལ། འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་དོན་ཐག་གཅོད་བྱེད་ཡ་ཟེར་ཡ་དེ་མིའི་འགྲོ་སྟངས་དང་མཐུན་པ། དུས་རབས་20པ། 21པ། ད་དུས་རབས་20པ་མིས་བཟོས་ཁྲག་སྦྱོར་གྱི་དུས་རབས་ཆགས་བསྡད་ཡོད་རེད། ད་ང་ཚོ་དུས་རབས་21པ་དེ་མིས་བཟོས་ཁྲག་སྦྱོར་མེད་པའི་དུས་རབས་ཅིག་བཟོ་དགོས་ཀྱི་ཟེར་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དེ་འདྲ་ཅིག་གིས་ད་ང་ཚོས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད་ལ། སོ་སོས་རེ་བ་རྒྱག་གི་ཡོད་རེད། བསམ་བློ་ཞིག་འཁྱེར་གྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་བདེན་དོན་འཐབ་རྩོད་བྱེད་ཡ་དེ་མཐའ་གཅིག་ཏུ་100%ཐམ་པ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱུང་ན་གཟི་བརྗིད་ཡོད་རེད། ཞག་རྩི་ཡོད་རེད། མི་ལ་ཡིན་ནའི་ང་ཚོ་སྤོབས་པ་བྱས་ནས་ལབ་ཐུབ་ཀྱི་རེད། ང་ཚོ་འཚེ་བའི་ལམ་ལ་ཕྱིན་པ་ཡིན་ན། ཨེ་ནི་ཕར་ཕྱོགས་ནས་འཚེ་བ་བྱེད་ཀྱི་ཡོད་རེད། ཨེ་ནི་ང་ཚོས་ཕར་འཚེ་བ་བྱས་ན་ཨེ་ནི་ཞེ་དྲག་ཞེ་དྲག་གཟི་བརྗིད་ཟེར་གྱི་མི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་འཚེ་བ་མེད་ལམ་བརྟེན་འགྲོ་ཡ་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་གཅིག་བྱས། དེ་ནས་ད་བར་སྐབས་ཨ་ད་རིན་པོ་ཆེ་ཨ་ད་གསུངས་པ་ནང་བཞིན་རེད། གཅིག་རྒྱ་ནག་གཞུང་གི་ཐོག་ནས་ཨ་ད་བར་སྐབས་ད་དཀའ་ངལ་ཞིག་ང་ཚོ་འཕྲད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་གཉིས་ཕན་གཅིག་གི་ད་བསམ་བློ་གཏང་གི་ཡོད་རེད། ཕུགས་རྒྱང་རིང་པོ་ཅིག་བསམ་བློ་གཏང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྒྱ་རིགས་མི་མང་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་བར་སྐབས་ནས་ངས་དེ་འབོད་སྐུལ་བྱས་བསྡད་ཀྱི་ཡོད། ད་ང་ཚོ་རྒྱ་རིགས་དང་བོད་རིགས་མཉམ་དུ་ཡོད་སའི་ས་ཆ་གཅིག་ལ་རྒྱ་རིགས་དང་བོད་རིགས་གཉིས་ཀ་ཡོད་ས་དེ་འདྲ་ལ་ཡ་ང་ཚོ་ད་རྒྱ་བོད་མཛའ་འབྲེལ་ཚོགས་པ་བཙུགས་དགོས་ཀྱི་ཟེར་ནས་ཁ་སང་ནས་འབོད་སྐུལ་བྱས་པ་ཡིན་ལ། ད་འདི་གལ་ཆེན་པོ་ཆགས་རེད། ང་ཚོ་རྒྱ་མི་རིགས་ནང་ལོགས་ལ། ང་ཚོའི་བདེན་པའི་དོན་དག་ཡིན་དུས་ང་ཚོ་རྒྱབ་མདུན་ངོ་ལྐོག་བྱེད་དགོས་མི་འདུག་ག། མི་དང་མི་ཐུག་ནས་སྐད་ཆ་བཤད་ལ་ང་ཚོ་སྤོབས་པ་འདུག་ག། ང་ཚོ་རྒྱ་མི་རིགས་ལ་འཁོན་འཛིན་བྱེད་ཀྱི་མེད་པ། ཧོབ་ཧོབ་རླུང་ལངས་འདྲ་ཡོང་གི་རེད་དེ། ཡིན་ནའི་རྩ་བའི་ཆ་ནས་ང་ཚོ་འཁོན་འཛིན་བྱེད་ཀྱི་མེད་པ། ང་ཚོའི་དཀའ་ངལ་སེལ་ཐབས་དེ་གཉིས་ཕན་གཅིག་གི་ཐོག་ལ་འགྲོ་གི་ཡོད་པ། རང་རྒྱལ་གཞན་ཕམ་ཟེར་གྱི་མེད་པ། ང་ཚོ་སྤོབས་པ་བྱེད་ཆོག་འདུག་ག། ཕ་སི་ཏེ་རྒྱ་ནག་གཞུང་གིས་ང་ཚོ་ནག་པོ་བཟོ་ཡ་དེ་འདྲ་ལ་ཡ་ཨེ་ནི་སྒྲོ་བཏགས་ག་ཚོད་ཞིག་འདུག་ག། རེད་བ། བདེན་པ་དེ་བཤད་ན་རྒྱ་ནག་གཞུང་གིས་ནུས་པ་ཐོན་གྱི་ཡོད་མ་རེད་བ། ད་ཁོ་འུ་ཐུག་བྱས་སྒྲོ་བཏགས་བཤད་ཡ་དེ་ཏན་ཏན་རེད་བ། དཔེར་ན་ཁ་སང་ཡང་ད་ང་ཚོ་དེ་ཨ་མི་རི་ཀ་ཡིན་དུས་ཙང་ནས་ད་རྒྱ་ནག་གཞུང་གིས་སྒྲོ་འདོགས་བས་ཅིག་ཧམ་པ་བཤད་བཤད་པའི་གནས་ཚུལ་འདི་ཡིན་དེ་ལ་དགའ་རོགས་ཅིག་ད་མགོ་རུ་འཁོར་བྱས་རྒྱ་མི་མང་པོ་ཅིག་གིས་ངོ་རྒོལ་བྱེད་ག་ཡོང་གི་འདུག་བ། ཨ་ནི་ཁ་སང་འཇར་མན་ལ་བྱུང་སོང་། ཧྥ་རན་སི་ལ་ཁ་སང་དེ་ཨིང་ལན་ལ་བྱུང་སོང་། ད་ནི་ཨ་མི་རི་ཀ་ཡིན་དུས་ཙང་ནས་ཁུ་སིམ་པོ་རུ་ཞིག་འདུག་ག། དོལ་རྒྱལ་ཚོགས་པ་ཁོ་ཚོའི་གྲས་ཀྱི་རྗེས་འདེད་རུ་བཞག་ཡོང་གི་མ་གཏོགས་གཞན་རྒྱ་མི་དོལ་རྗེས་འདེད་གཏོང་མཁན་ཟེར་གྱི་མི་འདུག་ག། ཕལ་ཆེར་ཁོ་ཚོ་བདེན་པའི་གནས་ཚུལ་ཏོག་ཤེས་ཀྱི་ཡོད་ས་རེད། ད་ཁོ་བདུན་ཕྲག་གཅིག་ཕྱིན་བདུན་ཕྲག་གཉིས་ཕྱིན་གསར་འགྱུར་བརྒྱུད་ལམ་རུ་འདུག་སོགས་མཐོང་ཡོང་དུས་ཙང་ནས་ང་ཚོ་རྒྱ་མི་རིགས་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། ང་ཚོ་རྒྱ་མི་རིགས་ལ་ངོ་རྒོལ་བྱས་ནས་ང་ཚོ་རྒྱ་མི་དང་མཉམ་དུ་བསྡད་ཀྱི་མེད། ང་ཚོ་རང་བཙན་རྩོད་ཀྱི་ཡིན་ཟེར་ནས་ང་ཚོ་ཟེར་གྱི་མེད་པ། ད་ཁོ་ཚོ་ཤེས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ད་དུང་ང་ཚོ་ཅིག་ རྒྱ་བོད་མཛའ་འབྲེལ་ཚོགས་པ་བཙུགས་བྱས་དུས་རྒྱུན་ལྡན་ནས་ངོ་ཤེས་བཟོས། ང་རང་ཚོ་བོད་པའི་དུས་ཆེན་དེ་ཁ་ཐུག་ལ་རྒྱ་མི་ཚོ་སྐད་བཏང་། ད་རྒྱ་མི་མཉམ་དུ་ལ་ཡ་སྐད་ཆ་བཤད། ཁྱེད་རང་ཚོ་མཉམ་དུ་ལ་ཚོགས། ཡང་རྒྱ་མིའི་ཅིག་དུས་ཆེན་དེ་ལ་ད་རྒྱ་མི་ཁོ་རང་ཚོས་སྐད་གཏོང་རོགས་བྱས་ན། ཨ་ནི། ད་སྐད་གཏོང་གི་མི་འདུག་ནས་སྐད་གཏོང་རོགས་བྱེད་ཟེར་བ་ལབ་འགྲིག་མ་རེད། རེད་བ། ཨ་ནི་ཕོར་པ་ཞིག་དང་ཨམ་ཕྲག་ནང་བཅུག་བྱས་ང་སྐད་གཏོང་རོགས་བྱེད། ང་རྒྱ་མིའི་ཁ་ལག་ཟ་དགོས་ཡོད་ཟེར་ལབ་འགྲིག་རེད་བ་ནི། བྱས་བྱས། ད་འདི་ཕ། རྒྱ་མིའི་དུས་ཆེན་འདི་ལ་ཁོ་རང་ཚོ་སྐད་བཏང་བའི་ཡོང་མདོག་ཁ་པོ་རེད། ཕར་ཚུར་འབྲེལ་བ་རུ་བྱུང་པ་ཡིན་ན་ཕྱིན། རེད་བ། གྲོགས་པོ་བཟོས། གྲོགས་པོ་བཟོས་པའི་ཐོག་ལ་ཨ་ནི་ང་ཚོའི་བདེན་དོན་དེ་ང་ཚོ་གདོང་དམར་པོ་བྱེད་དགོས་ཡ་མ་རེད། མུར་རྫོག་སྒོམ་དགོས་ཡ་མ་རེད། ཨམ་ཙི་བཏང་དགོས་ཡ་མ་རེད། བདེན་པའི་གནས་ཚུལ་དེ་བཤད་ད། ཨ་ནི་ཕར་ཕྱོགས་དེ་མི་རང་ཡིན་ཙང་ཏན་ཏན་ཉན་ཤེས་གོ་ཤེས་ཡོང་གི་རེད། ད་ང་ཚོ་རེ་བ་རྒྱག་ས་དེ་རྒྱ་མི་རིགས་ལ་ད་རེ་བ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ད་རྒྱ་ནག་དཔོན་རིགས་ཚོས་བུ་སུ་དོག་པོ་བཟོ་རོགས་ཅིག་ཁོ་རང་ཚོ་དོགས་པ་རྣམ་རྟོག་གིས་ཕུང་བྱས། ད་རྒྱ་དོགས་པས་ཕུང་ཟེར་ཡ་དེ་བདེན་པ་བདེན་རྐྱང་རེད། ད་དེ་འདྲའི་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་ང་ཚོ་ཡིད་ཐང་ཆད་རྒྱུ་མི་འདུག་ད་ང་ཚོ་རྒྱ་མི་རིགས་ལ་ད་དུང་མུ་མཐུད་ནས་ང་ཚོ་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་འདུག་ཨ་ནི་དེ་ག་ཡང་ད་བཀའ་བློན་གྱིས་ད་ཞིབ་ཕྲ་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ང་ཚོ་ཛ་དྲག་གི་གནས་ཚུལ་ཡོང་པའི་ཁ་ཐུག་ལ་ཡ་ཅིག་ངས་ནམ་རྒྱུན་རྟག་པར་འདི་བཤད་ཀྱི་ཡོད་པ། ད་ང་ཚོ་རྦད་དེ་ཨི་མོ་ཤན་ཞེ་དྲག་ཡོང་པའི་ཁ་ཐུག་ལ་ཨ་ནི་ཐག་གཅོད་བྱེད་རྒྱུ་ཡོད་མ་རེད། ཅིག་རྦད་ཁོང་ཁྲོ་ལངས་པའི་བཟོ་འདྲ་རྦད་དེ་འདྲས་ཀྱི་རྦད་ཆགས་སྡང་གི་བློ་ཤུགས་ཆེན་པོ་ལངས་པའི་ཁ་ཐུག་ལ་ཡ་ང་ཚོའི་ཀླད་པ་ཅིག་ཕ་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཐོན་སའི་ཀླད་པའི་རྫས་རུ་དེ་གི་ཁོ་འཁྲུག་འགྲོ་མཁན་ཅིག་བྱས་ཙང་སེམས་ཞེ་པོ་ཅིག་གི་ཆགས་སྡང་གི་དབང་གིས་སེམས་འཁྲུག་བསྡད་པའི་ཁ་ཐུག་ལ་ཐག་གཅོད་བྱེད་ཤེས་པ་དེ་ཡང་དག་པ་ཅིག་ཡོང་གི་མི་འདུག་ག་དེ་ཚན་རིག་པ་དེ་འདྲ་གིས་ཟེར་གི་འདུག་ག་དཔེར་ན་ཁོང་ཁྲོ་ཞེ་དྲག་ཟ་བསྡད་པའི་ཁ་ཐུག་ལ་ཁོང་ཁྲོ་ཟ་སའི་ཡུལ་དེ་ནག་པོ་ནག་རྐྱང་ཅིག་མཐོང་བསྡད་ཡ་དེ་90%ཐམ་པ་སེམས་ཀྱིས་བཟོས་པ་རེད། དེ་ཚན་རིག་པ་དེ་འདྲ་གིས་ཟེར་གི་འདུག་ག་ང་ཚོ་དཔེ་ཆ་ནང་ལ་ཡིན་ན་ད་ག་ནང་བཞིན་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་དེ་འདྲས་ཀྱི་ད་གནས་ཚུལ་ཏོག་ཙམ་ཛ་དྲག་རུ་ཡོང་པའི་ཁ་ཐུག་ལ་ཡ་ང་ཚོ་སེམས་ལྷིང་པོ་བྱས་ནས་ཨ་ནི་བསམ་བློ་བཏང་བྱས་སྐད་ཆ་བཤད་ཡིན་ནའི་རེད། ཐག་གཅོད་བྱས་ཡིན་ནའི་རེད། བྱས་ཡ་རེད་ཤག་མ་གཏོགས་ཅིག་ཛ་དྲག་རུ་ཡོང་པའི་ཁ་ཐུག་ལ་ཡ་ཅིག་རླུང་ལངས་མདོག་དང་ཅིག་ཏན་ཏན་གྱི་པས་སོ་སོ་པས་ག་ཤུགས་རེད། གཅིག་ལན་གཉིས་ལན་འཇལ་ཡག་གི་དང་དོད་རུ་བྱས་བྱས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་ཡག་པོ་ཡོད་མ་རེད། ང་ཚོ་འཚེ་བ་མེད་པའི་ལམ་ཟེར་ནས་ང་ཚོ་འགྲོ་བསྡད་ཡ་དེ་ཡང་ཁོ་འགལ་ཟླ་ཞིག་འདུག་ག་རེད་བ། ཅིག་སེམས་རྩུབ་པོ་བྱས་ནས་ཕྱིན་པ་ཡིན་ནའི་ཁོ་འཚེ་བའི་ཕྱོགས་ལ་ཅིག་སླེབས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ལྷིང་པོ་བྱས་ནས་གདོང་ལེན་བྱ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཞིག་དྲན་སོང་། ཨ་ནི་གཞན་དག་ཞིག་ཞུ་ཡ་ཟེར་གྱི་མི་འདུག་ད། ད་ག་རེ་ལབ་ཡིན་ན། ཨ་ནི་ད་ག་མེད་འགྲོ་ད། གང་ལྟར་ང་རང་ཚོ་བོད་གངས་ཅན་པ་ཟེར་ཡག་གི་མིང་དེ་མ་ཤི་བར་དུ་མིང་དེ་བསྡད་རྒྱུ་རེད། སྐྱེ་ས་ཨ་མི་རི་ཀ་སྐྱེས་པ་ཡིན་ནའི། སོ་སོའི་ཕུང་པོ་འདིའི་གྲུབ་ཆ་འདི་བོད་གངས་ཅན་པའི་ཁུ་ཁྲག་ནས་མར་ཡོང་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་མ་ཤི་བར་དུ་བོད་པ་ཟེར་ཡག་གི་མིང་འདི་ནི་བརྗེད་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་བོད་པ་ཞིག་ཡིན་ཕྱིན་ཆད་ལ་མ་ཤི་བར་དུ་བོད་སྤྱི་པའི་འགན་དེ་ལས་ཀྱི་དབང་གིས་ང་ཚོའི་སྒང་ལ་འཁྲི་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དུས་ནམ་ཡང་བོད་སྤྱི་པའི་དོན་དག་བརྗེད་ཐབས་ཡོད་མ་རེད་ལ། ཚང་མས་མི་ཧུར་ཐག་བྱེད་ཀྱི་ཡོད་རེད་ལ། ཚང་མས་ཡིན་ཧུར་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། ཨེ་གཞན་དག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།